རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་སློབ་ཚན་མུ་མཐུད་ནས་འགྲོ་ཡ་ཡིན། དེ་རིང་སློབ་ཚན་དེ་ག་རེ་རེད་ལབ་ན། ཁ་སང་སྔོན་མ་སློབ་ཚན་དང་པོ་དེ་ང་ཚོ་སྒྲུང་གི་སྒང་ནས་སློབ་ཚན་ལབ་ཡ་ཅིག་ཡོད་ར། འོ་དེ་ཡང་ཡི་གེ་ཡིག་འབྲུ་100གི་སྒང་ནས་ད་སྒྲུང་དེ་དངོས་བྱུང་ཡིན་པ་དེ་འདྲའི་གི་སྒང་ནས་ལབ་དགོས་རེད། ད་དེ་རིང་དེ་སློབ་ཚན་དེ་ག་རེ་ལབ་ན། My Masterpiece ལབ་ཀྱི་རེད། ད་སྤྱིར་བཏང་My ལབ་ན་ངའི་ལབ་དགོས་ར། Masterpiece ལབ་ན་འདི་མཉམ་དུ་རེད། འདི་ག་རེ་ལབ་ན་ང་ཚོ་རྩོམ་པ་པོ་ཡིན་ན་རེད། རི་མོ་བ་ཡིན་ན་རེད། ད་སྒྱུ་རྩལ་བ་སུ་ཡིན་ན་ཁོ་རང་མཚོན་ཡ་ཅིག་ཡོད་ར། ང་ཚོ་དཔེར་ན་སྙན་ངག་པ་ང་ཚོ་བོད་ཀྱི་སྙན་ངག་པ་དོན་གྲུབ་རྒྱལ་ལྟ་བུ་ཡིན་ན་ཁོ་རང་གི་ད་ཚབ་མཚོན་གྱི་ཅིག་སྙན་ངག་དེ་ག་རེ་བྱས་ན་ལང་ཚོ་བབས་ཆགས་ཀྱི་ཡོད་ར། དེ་དང་དེ་བཞིན་གྱི་ད་རྩོམ་མང་པོ་ཡོད་རེད། ཡིན་ན་ཡང་ཁོ་རང་ད་ཅིག་སྐད་གྲགས་འགྲོ་ས་དང་ཁོ་རང་ད་ཁོ་རང་གི་སྒྱུ་རྩལ་མཚོན་ཡ་གི་ད་ཅིག་སྙན་ངག་དེ་ལང་ཚོ་བབས་ཆགས་ཀྱི་ཡོད་ར། དེ་འདྲའི་གི་ད་རི་མོའི་ནང་ལ་ཡང་རི་མོ་མང་པོ་ཡོད་པ་ནང་ནས་རི་མོ་ད་ཁོ་རང་གི་ད་ཅིག་སྒྱུ་རྩལ་བ་རི་མོ་བ་ཁོ་རང་མཚོན་ཡ་གི་ཆེད་དུ་ཁོ་རང་གི་སྒྱུ་རྩལ་མཚོན་ཡ་གི་ཆེད་དུ་ཅིག་སྙན་གྲགས་འགྲོ་ཡ་གི་རི་མོ་ཅིག་ཡོད་ན་དེ་ལ་ག་རེ་ལབ་ན་མཱ་སི་ཊར་ཕི་སི་ལབ་ཀྱི་རེད། ད་དེ་ཕར་ལབ་ན་ག་རེ་ལབ་ན་ནི་ངའི་ཚབ་མཚོན་གྱི་རི་མོ། ད་འདི་ག་རེ་བྱས་ན་རི་མོ་ལབ་ན་རེད། ང་ཚོ་ཚོན་བཏང་ཡ་གི་དེ་འདྲའི་གི་ལོ་རྒྱུས་ཡིན་ཙང་ནི་ད་འགོ་བརྗོད་དེ་སྙིང་རྗེ་མོ་བཟོས་བཞག་ཡོད་རེད། ངའི་གི་ཚབ་མཚོན་གྱི་རི་མོ་ད་འདི་འདྲ་བྱས་ཡོད་རེད། ད་ཕར་ཀློག་པ་ཡིན་ན། I was four, playing outside in the humid Kentucky air. I saw my grandfather's truck and thought, Granddad shouldn't have to drive such an ugly truck. ད་ག་རེ་ལབ་ལབ་ན། I was four ལབ་ན་ད་སྤྱིར་བཏང་ང་ཚོ་ཡིན་ན་ང་ལོ་4ཡིན་པའི་སྐབས་དེ་ལ་ལབ་དགོས་དེ་འདྲ་ཅིག་རེད་ཡ། I was four, playing outside in the humid Kentucky air ལབ་ད། Kentucky ལབ་ན་ཨ་རི་གི་མངའ་སྡེ། ཨ་རི་ལ་མངའ་སྡེ་ལབ་ན་དེ་འདྲ་དེ་འདྲ་གི་ག་ཚོད་ཡོད་ལབ་ན་51ཡོད་ར། དེ་ནང་གི་མངའ་སྡེ་ཅིག་རེད་ར། དེ་གི་ད་མཁའ་དབུགས་ལབ་དགོས་རེད། དེ་མཁའ་དབུགས་ལབ་ན་ད་air ལབ་ན་རླུང་ར་ཅིག་དང་དེ་མཁའ་དབུགས་ཀྱི་humid ལབ་ན་ང་ཚོ་བཞའ་ཚན་ཡོད་པ་གི་མཁའ་དབུགས་ནང་ལ་རླན་ཡོད་པ། དཔེར་ན་ང་ཚོ་རྒྱ་གར་ཡིན་ན་རྒྱ་གར་ལྡི་ལི་འདྲ་བོ་ཡིན་ན་སྐབས་ཐོག་ཅིག་ལ་ཅིག་རླུང་གི་ནང་ལ་བཞའ་ཚན་མང་པོ་ཡོད་པ་ཅིག་ཕྱི་ལོགས་ལ་འགྲོ་བ་ཡིན་ན་ཡང་དུག་ལོག་ཚང་མ་རློན་པ་རང་བཞིན་རློན་པ་ཆགས་འགྲོ་བ་ཅིག་འོ་དེ་འདྲའི་གི་ད་ཅིག་མཁའ་དབུགས་ཅིག་གི་ནང་ལ་ར། ད་མངའ་སྡེ་དེ་གི་མཁའ་དབུགས་ཀྱི་ཁྲོད་ན་ཁོ་རྩེད་མོ་རྩེ་བཞིན་པའི་སྐབས་སུ་ཟེར། ཕྱི་ལོགས་དེ་གི་ད་ཅིག་རྩེད་མོ་རྩེ་གི་ག་དུས་རེད་ན་ཅིག་ནང་ལོགས་ལ་མ་ཡིན་པ་ཕྱི་ལོགས་ལ་རྩེད་མོ་རྩེ་དུས་སྐབས་སུ། I saw my grandfather's ཁ་སང་ང་ཚོ་སློབ་ཚན་སྔོན་མ་དེ་father's ལབ་ན་ག་རེ་ལབ་ན་འབྲེལ་སྒྲ་རེད་ལབ་ཡིན་པ། འོ་དེ་ཨ་ཕ་གི་truck ལབ་ན་སྤྱིར་བཏང་ང་ཚོ་དངོས་པོ་ཡ་དོ་སྐྱེལ་ས་གི་རླངས་འཁོར་དེ་འདྲ་གི་ལབ་དགོས་རེད། ཡིན་ན་ཡང་སྐབས་ཐོག་དེ་ད་གནའ་སྔ་མོ་ཡིན་ན་ང་ཚོ་རླངས་འཁོར་མེད་ཙང་truck ལབ་ན་ག་རེ་ལབ་ན་འདི་འདྲ་གི་ང་ཚོ་ལག་པ་གི་སྐོར་ཡ་ཅིག་ལག་པ་གི་འདྲེན་པ་འགྲུལ་པ་དང་ལག་པ་གི་འཐེན་ཡ་གི་དེ་ལ་ག་རེ་འདྲེན་འཐེན་རླངས་འཁོར་ལབ་གི་ད། འོ་དེ་འདྲའི་རེད་འདུག་ར། ད་དུས་སྐབས་སུ་དེ་ལ་གོ་གི་འདུག་ག་རེ་བྱས་འདི་ལ་ཅ་ལག་བྱེད་དགོས་ར་ང་ཚོ། འོ་ད་དེང་སང་ཆ་ན་ནི་མོ་ཊ་རེ་ཅ་ལག་བྱེད་མཁན་ཡོད་ར། གནའ་སྔ་མོ་ཡིན་ན་འདི་རེ་ལག་པ་གི་དྲུད་ནས་འགྲོ་དགོས་ཡ་ཅིག་ཡོད་ར། དེ་འདྲའི་ལ་གོ་གི་འདུག་ར། And thought ལབ་ན་མོ་རང་གི་ད་བསམ་བློ་བཏང་ཡིན་ཟེར་ར། ག་རེ་བསམ་བློ་བཏང་ལབ་ན་ད་བསམ་བློ་འཁོར་འདྲ་བོ་ཡིན་ས་རེད་བསམ་གི་འདུག་ག་རེ་ན། Granddad ལབ་ན་grandfather ད་གཅིག་པ་རེད། ད་ང་ཚོས་ནི་པཱ་ལགས་ལ་dad ལབ་གི་ར། ནི་ཕྲུ་གུ་ཆུང་ཆུང་ན་daddy ལབ་གི་ད། པཱ་ལགས་ཆུང་ཆུང་སྐབས་སུ། ཡང་dad ལབ་ན་པཱ་ལགས་ལབ་གི་ད། Father ལབ་ན་དེ་སུ་ཐག་རིང་པོ་འདྲ་བོ་སྐད་ཆ་འདྲ་བོ་ཅིག་རེད་འདུག་ར། Dad ལབ་ན་ཅིག་ཐག་ཉེ་བོ་སྒང་ནས་ང་ཚོ་པཱ་ལགས་ལབ་ཨ་ཕ་ལབ་ད་པཱ་ལགས་ལབ་ད་ཅིག་སོ་སོ་སེམས་ཐག་ཉེ་བོ་སྒང་ནས་ཨ་ཕ་ལབ་ཡ་དང་ཨ་ནི་སྤོ་བོ་ལབ་ཡ་ཅིག་ཡོད་ར། Grandfather ལབ་ན་སྤོ་བོ་ལབ། ཨ་ནི་granddad ལབ་ན་ཡང་སྤོ་བོ་རེད་ར། ཨ་ནི་ག་རེ་ལབ་ན་མོ་ག་རེ་མཐོང་ལབ་ན་ངེད་ཀྱིས་ད་ཕྱི་ལོགས་རྩེད་མོ་རྩེ་བཞིན་པའི་སྐབས་སུ་ར། ཨ་ནི་པཱ་ལགས་ཀྱིས་ད་ང་ཚོའི་ལག་པ་གིས་དྲུད་ཡས་ཀྱི་ཨ་ནི་འདྲེན་འཐེན་འཁོར་ལོ་ཡོད་ར། རླངས་འཁོར་དེ་མཐོང་སོང་ཟེར་ར། མཐོང་བ་ད་མོ་ག་རེ་བསམ་སོང་ལབ་ན། Grandfather shouldn't have to drive ར། Have to ལབ་ན་དགོས་མི་དགོས་ལབ་དགོས་ར། Drive such an ugly truck. དེ་འདྲའི་མདོག་ཉེས་པོ་གི་ང་ཚོའི་འདྲེན་འཐེན་རླངས་འཁོར་དེ་འདྲའི་མདོག་ཉེས་པོ་ཞིག་ད་ཨ་ཕ་གིས་བསྐོར་དགོས་ཀྱི་མ་རེད་བསམ་སོང་ཟེར། ད་བོད་ཡིག་ནང་ནས་ཁྱེད་རང་ཚོས་ལྟ་ཡ་བྱས་ནི་ད་ཁྱེད་ཚོས་ཨིན་ཇི་སྦྱང་གི་ཡོད་ཙང་ད་བོད་ཡིག་དེ་བྲིས་བཞག་པ་ཡིན་ན་དེ་ཕ་གིའི་ཚིག་ཐ་སྙད་དེ་ཚོ་ངའི་ལབ་པ་ལས་རྦད་དེ་གསལ་འགྲོ་གི་འདུག་བསམ་གི་འདུག་བོད་ཡིག་དེ་ཁྱེད་ཚོས་ཀློག་ཡ་བྱས། ནི་ག་ལབ་ན། Then I spied a gallon of paint. Ideal, I got a brush and painted white polka dots all over the truck. I was on the roof finishing the job when he walked up, looking as if he were in a trance. Angela, that's the prettiest truck I have ever seen. ག་ལབ་ལབ་ན། ད་དན་ལ་ནི་ད་གི་གང་སྐོར་མོ་རང་བསམ་བློ་སྐོར་སོང་ཨ། པོ་པོ་གི་དེ་འདྲའི་གི་ད་ལང་ང་ཚོ་འདྲུད་འཐེན་འཁོར་ལོ་དེ་འདྲའི་མདོག་ཉེས་པ་ད་བསྐོར་དགོས་གི་མི་འདུག་བསམ་སོང་ར། དེ་ནི་ད་ན་སི་པའི་དེ་ལབ་ན་སི་པའི་དེ་ན་སྤྱིར་བཏང་ང་ཚོ་གསང་ཉུལ་བྱས་པ་དང་ལྐོག་ནས་ད་ཅིག་ཞིབ་འཇུག་བྱེད་ཡ་ཅིག་ཡོད་ར། དེ་འདྲའི་གོ་གི་རེད། ཡིན་ནའི་ད་ནི་སི་པའི་དེ་ལབ་ན་ད་དེ་གསང་ནས་ཅིག་ཁོ་རང་ཁང་པ་གི་དེ་གསང་ནས་ཅིག་མཐོང་བ་ཅིག་གོ་གི་འདུག་ར། A gallon of paint ལབ་ན། Gallon of paint ལབ་ན་ང་ཚོ་paint ལབ་ན་སྤྱིར་བཏང་ག་རེ་ཚོན་ཁྲ་འདི་ལ་ཚོན་ཁྲ་ཚོན་རྩི་འདི་ལ་གོ་གི་འདུག་ར། ཨ་ནི་gallon of ལབ་ན་མཉམ་དུ་ང་ཚོ་ཚོན་རྩི་ཨ་ནི་ཟོ་བ་གང་ཡང་ཟོ་བ་bucket ཡང་ལབ་གི་ལ་ཨིན་ཅི་ན། ང་ཚོ་ཟོ་བ་ལབ་གི་ར། ཆུ་ལེན་ས་འདི་དེ་འདྲའི་གང་མཐོང་སོང་ཟེར་ར། Ideal ད་དཔེ་ཡག་པོ་རེད་ཟེར། མོ་ཧང་དེ་འདི་ལ་exclamation mark ལབ་གི་རེད། ཧང་སང་ཉོ་རྟགས་རེད་ར། ད་དེ་དཔེ་ཡག་པོ་རེད། མོ་རང་ག་རེ་བསམ་སོང་ལབ་ན། དང་པོ་དེ་ང་ཚོ་འདྲུད་འཐེན་འཁོར་ལོ་དེ་དཔེ་མདོག་ཉེས་པོ་འདུག་ཟེར། ད་ཕ་ཚོན་ཁྲ་ཞིག་དགོས་འདྲ་བོ་དེ་འདྲའི་ཞིག་ཆགས་གནས་སྟངས་འདྲ་བོ་ཆགས་འདུག་བསམ་འདུག་ར། དེ་འདྲ་སོང་ཙང་སྐབས་ཐོག་དེ་ལ་མོ་རང་གིས་ག་རེ་མཐོང་རེད་ལབ་ན། ཚོན་ཁྲ་འདྲ་གི་ད་ཟོ་བ་གང་ཡོད་རྒྱུ་དེ་འདྲ་ཞིག་མཐོང་རེད་ཟེར། མཐོང་སོང་ལབ་པ་རེད་ད། I got a brush and painted white polka dots all over the truck ར། དེ་ནི་I got a brush ལབ་ན་སྤྱིར་བཏང་got ལབ་ན་རག་པ་ར། ཡིན་ན་ཡང་དེ་ནི་ག་ལབ་ན་ལག་པ་ལ་བཟུང་བ་གོ་གི་འདུག་ར། Brush ལབ་ན་ང་ཚོ་ཡིན་ན་སྤུ་སྨྱུག་ཨ་ནི་དེ་འདྲའི་གི་ཚོན་རྩི་ཞུ་ཡ་གི་དེ་ཞུ་ཡ་དེ་ར། དེ་ནི་and painted ལབ་ད་ད་ལྟ་སྒང་ལ་paint ལབ་དེ་ཁོ་མིང་ཚིག་ཅིག་འོག་དེ་བྱ་ཚིག་ཆགས་ཀྱི་རེད། ཨ་ནི་painted ལབ་ན་མོ་ཚོན་རྩི་བཏང་ཡིན། White polka dots ལབ། Polka dots ལབ་ན་འདི་ལ་ཅིག་འདུག་ང་ཚོ་འདི་ཐིག་ལེ་འདྲ་བོ་ཡ། ཐིག་ལེ་ཐིག་ལེ་ཐིག་ལེ་ཡིན་འདི་དཀར་བོ། དེ་ནི་white ལབ་ན་དཀར་བོ་ར། དཀར་བོ་ཡིན་འདི་ཐིག་ལེ་གི་འདི་འདྲ་འདི་འདྲ་འདི་འདྲ་ཅིག་ད་ཁོ་རང་མོ་all over the, all over ལབ་ན་དེ་ངོས་གང་ཚང་ལ་the truck ལབ་ར། ད་ལྟ་གི་འདྲུད་འཐེན་འཁོར་ལོ་གི་ངོས་གང་ཚང་ལ་མོ་རང་ག་རེ་བྱས་ཤག་ལབ་ན། ད་ལྟ་ཚོན་རྩི་དེ་ཕར་ཟོ་བ་ནང་གི་ཚོན་རྩི་དེ་ཚུར་ལེན་ནས་མོ་རང་གི་ལག་པ་ལ་ཚོན་རྩི་ཞུ་ཡ་གི་དེ་ཁྱེར་ནས་ཨ་ནི་ག་རེ་བྱས་ཤག་ལབ་ན། ད་ལྟ་གི་ལག་འཐེན་ང་ཚོ་འདྲུད་འཐེན་འཁོར་ལོ་གི་གང་ཡོང་ངོས་ཡོངས་རྫོགས་ལ་ཞུས་བཞག་ཡིན་ཟེར། དེ་ནི་I was on the roof finishing the job ལབ་ན་ག་ལབ་ན། I was on the roof ལབ་ན་ང་ཚོ་ཁང་པ་གི་ཐོག་ཁ་ལ་ཡོད་ཟེར། དེ་ནི་finish the job ལབ་ན་མོ་ག་རེ་གི་job ལས་ཀ་ག་རེ་ཚར་བ་ལབ་ན་finish ནི་ཚར་བ་ར། ལས་ཀ་ག་རེ་ལས་ཡ་ལབ་ན་མོ་རང་ཏན་ཏན་ཚོན་རྩི་བཏང་ཡ་ཅིག་འདུག་ཨོ་དེ་ལས་ཀ་དེ་ཚར་ཨ་ནི་ཚར་དུས་སྐབས་ཐོག་ལ་he ལབ་ན་སུ་ལ་གོ་གི་ན་པོ་པོ་དེ་ལ་གོ་གི་ར། པོ་པོ་དེ་walked up ལབ་ན་ཐོག་ཁ་ལ་སླེབས་སོང་། Looking as ལབ་ན་ཁོ་ག་འདྲ་ཞིག་མཐོང་གི་འདུག་ན་as if he were in a trance ལབ་ན་ང་ཚོས་དྲན་པ་ཐོར་བ་ནང་བཞིན། If he were ལབ་ན་ང་ཚོས་ནི་སྤྱིར་བཏང་he was རེད་ར། ཡིན་ན་ཡང་འདི་ནི་if he ག་དུས་ནས་if I were, if he were ལབ་ན་ལྟ་བུ་དྲན་པ་ཐོར་བ་ལྟ་བུ། ཁོ་རང་པའི་རྣམ་ཤེས་བརླག་པ་ལྟ་བུ་དེ་འདྲའི་ཞིག་རེད་འདུག In a trance ལབ་ན་འདི་མཉམ་དུ་རེད་ད། In a trance ལབ་ན་ཁོ་རང་པའི་ཁོ་རང་ད་ཧང་སང་ནས་ཅིག་དྲན་པ་ཐོར་བ་ནང་བཞིན་རྣམ་ཤེས་བརླག་པ་ལྟ་བུ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ཟེར། ཁོ་རང་དེ་འདྲའི་ཞིག་ནི་དཔེ་ལྟ་བསྡད་ཀྱི་འདུག་ཟེར། ད་པོ་པོ་དེ་གིས་ལབ་རེད་ད། Angelia, that's the prettiest truck I have ever seen ལབ་ཙང་མ་ག་རེ་ལབ་ན། དེ་ངས་ད་ལྟ་བར་དུ་མཐོང་རྒྱུའི་ནང་ལོགས་ནས་འདྲུད་འཐེན་འཁོར་ལོ་སྙིང་རྗེ་ཤོས་དེ་རེད་ཤག་ཟེར། པཱ་ལགས་དེ་འདྲ་པོ་པོ་དེ་དེ་འདྲ་ལབ་རེད་ཟེར། འདི་ད་ཡང་ནང་བཞིན་དུ་དེའི་གི་ནང་དོན་དེ་ཕར་བོད་ཡིག་ནང་ཡོད་ཅེས་ནི་ཇི་ཞིག་ལྟ་ཡ་བྱེད། Sometimes I think adults don't stop to see things through child's eyes. He could have crushed me. Instead, he lifted my little soul. ད་འདི་ག་རེ་ལབ་ན་sometimes ར་ང་རང་གི་མཚམས་མཚམས་ག་རེ་བསམ་གི་འདུག་ལབ་ན། ཨ་ནི་I think ལབ་སོང་། I think ལབ་ན་ངས་མཚམས་མཚམས་ག་རེ་བསམ་གི་འདུག་ལབ་ན། Adults don't stop to see things through a child's eyes. ག་རེ་ལབ་དགོས་ལབ་ན། ད་འདི་གསལ་བོ་བྱས་བཞག་ན་ཅི་ད་འདི་ག་རེ་ལབ་ན། མི་ག་རེ་བསམ་གི་འདུག་ན། Adults ལབ་ན་ང་ཚོ་མི་ཆེན་པོ་མི་རྒན་པ་དེ་ཚོ་གིས་don't stop to see ལབ་ན་ང་ཚོ་ནམ་རྒྱུན་don't stop ལབ་ན་མཚམས་མ་བཞག་ལབ་དགོས་ར། ཡིན་ན་ཡང་འདི་ནི་don't stop ཟེར་ན་ད་ཅིག་འགོག་ཐབས་མེད་པ་འདྲ་བོ་ཞིག་གོ་དགོས་ར། To see things through a child's eyes ལབ་ན་ད་འདི་རྡོག་རྡོག་ག་རེ་ལབ་ན། མཚམས་མཚམས་ག་རེ་བསམ་གི་འདུག་ལབ་ན། ང་ཚོ་ཡིན་ན་སྤུ་གུ་ཆུང་ཆུང་ཡིན་ན་སྤུ་གུ་ཆུང་ཆུང་ལ་ཁོ་རང་དངོས་པོ་ལ་ལྟ་སྟངས་ཅིག་ཡོད་ར། མི་རྒན་པ་ལ་དངོས་པོ་ལ་ལྟ་སྟངས་ཅིག་ཡོད་ར། སྤུ་གུ་ཆུང་ཆུང་ཡིན་ན་ག་དུས་ཡིན་ན་ཅིག་སེམས་ནང་ལ་ཅིག་མཚར་སྣང་དང་ད་ཅིག་སོ་སོ་ལ་དེ་ལས་ད་ཐོད་རྒལ་གྱི་བསམ་བློ་བཏང་སྟངས་ཅིག་ཡོད་ར། ད་ དེ་ལས་ཀྱང་ད་འདི་ག་རེ་ཡིན་ན་བསམ། ག་རེ་ཡིན་ན་དྲི་བ་གི་སྒོ་ནས་དོགས་སློང་གི་སྒོ་ནས་དངོས་པོ་ལ་ལྟ་སྟངས་གཅིག་དང་། ནི་དངོས་པོ་ཚང་མ་ལ་ད་སོ་སོ་གི་ད་སོ་སོ་ཆུང་ཆུང་ཡིན་དུས་ཡ་འཚར་ལོངས་བྱུང་དུས་སྐབས་སུ་མི་ཚེའི་ནང་ཅ་ལག་ཚང་མ་ད་ཅིག་གསར་པ་འདྲ་ཆགས་ཀྱི་ར། ནི་ཡིན་ཙང་མ་ད་ག་རེ་ཡིན་ན་སྙིང་རྗེ་ཡ་ལ་ནི་བསམ་ཡ་ཅིག་ཡོད་ར། ད་མི་ཆེན་པོ་ཡིན་ན་ཡང་བསྐྱར་ཡང་བསྐྱར་མཐོང་ར། ནི་ད་ཨ་རེ་དེ་ག་རང་རེད་བསམ་བག་ཆགས་ཤ་ཤ་ཡོད་ར། དེ་འདྲའི་མ་ཡིན་ཙང་མི་རྒན་པ་ཡིན་ན་ཡང་ད། Through a child's eyes ལབ་ན་ཅིག་ཕྲུ་གུ་ཆུང་ཆུང་གི་མིག་ནང་ནས་ལབ་དགོས་མ་རེད། ག་རེ་ལབ་ན་ན། ད་ཕྲུ་གུ་ཆུང་ཆུང་གི་མཐོང་བ་ནང་བཞིན་གྱི་མི་ཆུང་ཆུང་མི་ཆེན་པོ་དེ་ཚོས་མི་རྒན་པ་དེ་ཚོས་ཡང་ཅིག་ཅ་ལག་དངོས་པོ་ལ་ཅིག་མཐོང་གི་འདུག་ཨ། དངོས་པོ་ལྟ་སྟངས་ཅིག་ཡོད་ར། ཕྲུ་གུ་ནང་བཞིན་འདུག་ཨ་ལབ་ཡ་ཅིག་དེ་འདྲ་འདྲ་བོ་སོང་། གང་ཡིན་ན་ན། ད་ལྟ་ཕྲུ་གུ་ཆུང་ཆུང་འདི་ད་ཅིག་ཚོན་ཁྲ་ཡག་པོ་ཞིག་བཏང་ཡོད་100%ཡོད་རྒྱུ་མ་རེད་ར། ཐེབས་ཐེབས་བྱས་ནས་ད་བཏང་ཡོད་རྒྱུ་རེད་ར། ཡིན་ན་ཡང་། སྤོ་བོ་དེ་གི་དཔེ་སྙིང་རྗེ་མོ་འདྲ་མཐོང་སོང་ལབ་ཡ་ཅིག་སྤོ་བོ་དེ་ཨ་མ་འདི་དེ་ད་ལྟ་ངས་མཐོང་རྒྱུ་ནང་ལ་སྙིང་རྗེ་ཤོས་རེད་ལབ་ས། དེ་འདྲ་སོང་ཙང་མོ་གི་བསམ་ན་ག་ལབ་ན། མཚམས་མཚམས་མི་ཆེན་པོ་དེ་ཚོ་ཡིན་ན་ཡང་ཅིག་ཅ་ལག་དངོས་པོ་དེ་ཚོ་ལྟ་སྟངས་དེ་ཕྲུ་གུ་ནང་བཞིན་རེད་ཤག་ལབ་དགོས་རེད་ད། དེ་འདྲ་བསམ་གི་འདུག་ཟེར། གང་ཡིན་ན་ན། He could have crushed me ལབ་ན་ག་ལབ་ན། crush ལབ་ན་སྤྱིར་བཏང་ང་ཚོ་བཙིར་བྱ་རྒྱུ་ལབ་དགོས་རེད། ཡིན་ནའི་འདི་ནི་ག་ལབ་ན། ཁོ་རང་གིས་ད་ཅ་ལག་ཏན་ཏན་ཁོ་ང་ཚོ་འདྲུད་འཐེན་འཁོར་ལོ་དེ་ལ་རྦད་དེ་ཚོན་ཁྲ་འདྲ་མི་འདྲ་ཤོད་བྱ་བ་ར། ཁོ་རང་གི་དཀར་པོ་དེ་འདྲའི་གང་ཅི་མ་ཤོད་ཙམ་མ་ཁོ་ང་ལ་གཅར་རྡུང་བྱས་ན་འགྲིག་གི་རེད་ཟེར། He could have crushed me ན་འགྲིག་གི་རེད་ལབ་དགོས། ཆོག་གི་རེད་ཟེར། ཡིན་ན་ཡང་། Instead ལབ་ན་དེའི་ཚབ་ལ། He lifted my little soul. Soul ལབ་ན་སྤྱིར་བཏང་ང་ཚོའི་རྣམ་ཤེས་དང་ཨ་ནི་ཚེ་སྲོག་དང་འདྲ་གོ་དགོས་ར། དེ་འདྲའི་དེའི་ཚབ་ལ་lifted ལབ་ན་ད་ཅིག་དགའ་སྤྲོ་གིས་ཁེངས་ཅིག་སོང་ཟེར། ད་ང་སེམས་ནང་ན་ད་ཅིག་བྱས་ན་སྤོ་བོ་ང་རྡུང་གི་རེད་བསམ་ཡ་ཅིག་ང་ཚོ་མཚམས་མཚམས་ང་ཚོ་དངངས་སྐྲག་ཡོང་དུས་གང་མཚམས་མཚམས་ང་ཚོ་པཱ་ལགས་མ་ལགས་ཀྱིས་དེ་འདྲ་བྱེད་ཀྱི་འདུག་དེ་རིང་ད་ང་པཱ་ལགས་མ་ལགས་རྡུང་གི་རེད་བསམ་འགྲོ་ཙམ་མ། ཨ་ནི་ཅིག་ཤ་ག་རེ་འཆམ་པོ་བྱེད་ཡ་ཅིག་ཡོད། མཚམས་མཚམས་དེ་རིང་ད་ང་པཱ་ལགས་མ་ལགས་ཀྱིས་བསྟོད་བསྔགས་བཏང་གི་རེད་བསམ་བསམ་ང་ཚོ་བཀའ་བཀྱོན་དང་རྡུང་ཡ་ཅིག་ཡོད་ར། དེ་འདྲའི་གནས་སྟངས་བྱུང་གི་ཡོད། དེ་འདྲ་སོང་ཙང་ཁོ་ང་རང་ཁོང་གིས་ང་ལ་གཅར་རྡུང་བྱས་ན་འགྲིག་གི་རེད། ཡིན་ན་ཡང་དེའི་ཚབ་ལ་instead ལབ་ན་དེའི་ཚབ་ལ་ག་རེ་བྱས་ན་ད་ངེད་ཀྱི་རྣམ་ཤེས་ཆུང་ཆུང་ཡང་མིན་ན་ངའི་ཚེ་སྲོག་ཆུང་ཆུང་ལ་སྤྲོ་སྣང་གིས་ཁེངས་ཅིག་སོང་། ཡང་མིན་ན་ང་ལ་དཔེ་འཆམ་པོ་བྱས་སོང་ལབ་དགོས། དེ་འདྲ་ཅིག་གོ་དགོས་རེད། ད་དེ་ཡིན་ནི་ནང་དོན་ད་ག་རང་བྱས། ཨ་ནི་ཅིག་དེ་ལ་ཞིབ་མོ་ཅིག་ག་ལེ་ཅིག་ལྟ་ཡ་ཅིག་ཨ་ནི་ད་ག་རང་ཡང་ཨ་ནི་ཚང་མ་གི་ད་ཅིག་ནན་པོ་བྱས་ནས་སྦྱང་ཡ་ཅིག་ར། ཨ་ནི་ཚིག་རེ་རེ་ད་དུང་གསལ་བོ་མ་ཆགས་པ་འདྲ་ཡིན་ན་ཁྱོད་ཚོས་དྲི་བ་དྲི་ཡ་ཅིག་ད་ལྟ་བར་དུ་མི་ཚོས་དྲི་བ་བཀོད་གི་མི་འདུག་ཨ་ནི་དྲི་བ་བཀོད་ཡ་གི་རེ་བ་ཡོད་ར། ཨ་ནི་ཡང་ངས་གསལ་བོ་མ་ཆགས་ན་ཁྱོད་ཚོས་ལན་འདྲ་བོ་ཅིག་ངས་རྒྱབ་པ་ཡིན་ན་ཨ་ནི་ཅིག་གསལ་བོ་ཆགས་ཡ་དང་། ཨ་ནི་ཁྱོད་ཚོ་ཡང་དོགས་པ་ཡོད་པ་ཡིན་ན་ག་རེ་རེད་ལབ་ཅིག་ཡོད་ར། དེ་འདྲའི་སྒང་ནས་ཅིག་དྲི་བ་མང་པོ་ཞིག་བཀོད་ཡ་གི་རེ་བ་ཡོད་ར། ཨ་ནི་དེ་བྱས་ན་ད་ག་རང་ཡིན།